སྐད་ཆ། ང་ཚོ་སྤྱིར་བཏང་གི་ད་ལས་ཀ་བྱེད་དུས་ཙམ་པ་མཚམས་མཚམས་ཅིག་འདི་བྱས་ན་འདི་བྱེད་ཆོག་ག་འདི་བྱེད་ཆོག་ག་མཚམས་མཚམས་འདི་བྱས་ན་འདི་བྱེད་ཀྱི་རེད། འདི་མ་འགྲུབ་ན་སེམས་པ་ནང་སེམས་འཚབ་དཔེ་ལངས་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ང་ཚོ་མགོ་གི་བསམ་བློ་བཏང་ད་འདི་གྲུབ་ཡོད་མ་རེད། ད་ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད། ཡིན་སེམས་ནང་ལ་རྡོག་རྡོག་ཅིག་ལྷག་གི་འདུག་ལ། ད་འདི་མགོ་གི་འདི་སེམས་འདི་མགོ་གི་སྐད་ཆ་འདི་ག་འདྲ་ཞིག་ཉན་དགོས་ན། འདི་སེམས་ནང་ལོགས་ལ་ཅིག་ཞེད་སྣང་དང་འདི་བག་ཕེབས་འགྲོ་འདི་སེམས་པ་འདི་ཞི་ལྷོད་པོ་ཆགས་དང་འདི་ཁྱོད་རང་འདི་མི་ཁྱོད་རང་གཅིག་པོ་མ་རེད་པ། ང་ཚོ་བོད་པ་བཙན་བྱོལ་བ་འདི་ཡོད་རེད། ཨེ་ནི་གཙོ་ཆེ་ཤོས་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་ས་ཡ་དྲུག་བདུན་ཞིག་ཡོད་རེད་པ། ཤེས་སོང་བ། ཨེ་ནི་དེའི་རིགས་ཀྱི་ཡང་ང་ཡོད་རེད་པ་ད། ཤེས་སོང་བ། ད་ང་འཕགས་པ་སྤྱན་རས་གཟིགས་ཡིན་ཟེར་གྱི་མེད་དེ། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ་ངས་བྱེད་བསྡད་ཀྱི་ཡོད་རེད། ཤེས་སོང་བ། བྱས་ཙང་ཀ་ཅིག་སེམས་ཁྲལ་བྱེད་དགོས་ཡ་མེད། འཕགས་པ་སྤྱན་རས་གཟིགས་གཟིགས་བསྡད་ཡོད་བསམ་པ་ཅིག་གིས་འདུག་བསམ་གཏོང་ཨ། ཨེ་ནི་སེམས་ལྷོད་ལྷོད་ཆགས་ཀྱི་རེད། ཞེས་ང་རང་ཚོ་ཧོབ་ཏེ་ཁ་ལ་ཡ་སྐྱབས་མེད་མགོན་མེད་བཟོ་འདྲ་ཞིག་འདུག་བ། དེ་ནས་ང་རང་ཚོ་ལ་ཡ་འཕགས་པ་སྤྱན་རས་གཟིགས་ཀྱིས་དུས་རྟག་ཏུ་གཟིགས་བཞུགས་ཡ་རེད། ཨེ་ནི་ངས་ཡི་དེ་རྟག་པར་བལྟས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ཅིག་ཞེད་སྣང་དང་དངངས་སྐྲག་དེ་འདྲ་ཁྱོན་ནས་བྱེད་དགོས་མ་རེད། འཕགས་པ་སྤྱན་རས་གཟིགས་ཀྱིས་དུས་རྟག་ཏུ་མགོན་དང་སྐྱབས་དང་དཔུང་གཉེན་གནང་གི་ཡོད་བསམ་པ་བྱེད་ཨ། ཨོ་ད་རེད་འདུག་ཟེར། ཞེས་ཞུ། ཞེས་ཡག་པོ་བྱས་ཞུ། ཞེས་ཡག་པོ།